ཀྱི་ནང་ནས་གཉིས་པ། ཆད་མཐའ་ལ་དབུ་མ་སྨྲ་བའི་ལུགས་དེ་ལ་དཔྱད་པ་ལ། དོན་དམ་སྟོང་ཉིད་ཀྱི་རྣམ་གཞག་དེ་ལ་དཔྱད་པ། ཀུན་རྫོབ་སྣང་བའི་རྣམ་གཞག་དེ་ལ་དཔྱད་པ། དེ་ལས་འཕྲོས་པའི་དོན་ལ་དཔྱད་པ་གསུམ་ཡོད་པ་ལས་དོན་དམ་སྟོང་ཉིད་ཀྱི་རྣམ་གཞག་ལ་དཔྱད་པའི་ཚུལ་དེ་ལ་སྔ་མ་འགའ་ཞིག་གོང་དུ་སོང་ནས་ཡང་འདི་ལྟར་གསུངས་ཏེ། གལ་ཏེ་སྟོང་ཉིད་དུ་མངོན་པར་ཞེན་པ་ཡང་འགོག་དགོས་ན། བདེན་པ་བཀག་ནས་སྟོང་ཉིད་རིགས་པས་སྒྲུབ་པ་དོན་མེད་པར་འགྱུར་ཞིང་། སྟོང་ཉིད་རྟོགས་པའི་བློ་དེ་ཡུལ་གྱི་གནས་ཚུལ་ལ་མ་ཞུགས་པར་འགྱུར་རོ་ཞེ་ན་སྐྱོན་མེད་དེ། མེད་དེ་ཞེས་གསུངས་རེད། ད་འདི་སྟོང་ཉིད་དུ་མངོན་པར་ཞེན་པ་དགག་དགོས་ན། ད་གསུངས་འདུག་རྒྱུ་འདི་བློ་སྔ་མ་གནོད་བྱེད་ཕྱི་མ་ཐོགས་མེད་དུ་ཐལ་ཟེར་འདུག་རྒྱུ་དེ་རེད། འདིའི་སྐྱོན་འདི། དེ་ནས་སྔ་མ་གནོད་བྱེད་ཕྱི་མ་ཐོགས་མེད་ཟེར་འདུག་རྒྱུ་དེ། དེ་ནས་ད་སྔ་ཕྱིའི་སྐད་ཆ་ཅིག་རེད། དེ་ཟེར་འོང་དུས་འདི་དེ་ནས་ད་ལྟ་དཔེར་ན། བདེན་པ་བཀག་འོང་དུས་བདེན་སྟོང་དུ་དེ་ནས་ད་ཞེན་འགྲོ་བ་འཛིན་འགྲོ་བ་ལྟ་བུ་རེད། བདེན་པ་བཀག་པའི་ཚེ་ན་བདེན་སྟོང་དུ་དེ་ནས་འཛིན་འགྲོ་བ་དེ་ད་སོ་སོ་སྐྱེ་བོ་རྣམས་ཀྱི་བློ་དེ། བློ་གི་སྐྱོན་རེད། སོ་སོ་སྐྱེ་བོའི་བློ་གི་སྐྱོན་རེད། སོ་སོའི་སྐྱེ་བོའི་དེ་ནས་བློ་དེ་གིས་ཡོད་མེད་གང་རུང་དུ་འཛིན་པ་མ་གཏོགས་པ་ཅིག་དེ་ནས་ཡོད་མེད་ཐམས་ཅད་ལས་འདས་པ་ཞེས་བྱ་བ་ཞིག་དེ་ནས་ཤར་ཐུབ་མ་རེད། དེ་ཅི་རེད་ཟེར་ན་བློ་དེ་ཚུར་ཤར་འོང་དུས་ནི་དེ་ནས་བློ་དེ་ལ་ཡུལ་ཅིག་ཤར་འོང་དུས་ཡུལ་དེ་འདྲ་མི་འདྲ་དེ་ཤར་དུ་ཡོད་རེད། དེ་ཤར་འོང་རྒྱུ་ཚང་མ་ཚད་མ་རྣམ་འགྲེལ་གྱི་གནས་སྐབས་སུ་ཡོད་པ་དམིགས་པ་ལས་གཞན་མིན་ཞེས་ཚད་མས་དམིགས་པ་ཡོད་པའི་དོན་དེ་ནས་ཟེར་ནས་བཤད་དུ་ཡོད་རེད། ད་དེ་ཟེར་འོང་ན། དེ་ནས་སྤྱིར་བཏང་གི་སོ་སོ་སྐྱེ་བོ་རྣམས་ཀྱི་བློ་ལ་ཤར་ཚད། དེ་བཞིན་དུ་དེ་ལས་དེ་ནས་ད་རྟོག་པ་ལ་ཤར་ཚད་ཐམས་ཅད་དེ་ནས་ཡོད་མེད་དུ་གང་རུང་དུ་ཤར་དུ་ཡོད་རེད། དེ་ནས་དེ་ཤར་འོང་དུས་ས་ལ་ད་སྟོང་པ་ཉིད་དེ་ད་ལྟ་བློ་ལ་ཤར་བའི་གི་ཚེ་ན་ཡང་དང་པོ་བདེན་པ་བཀག་བདེན་པ་བཀག་པའི་གི་ཚེ་ན་བདེན་མེད་དུ་དེ་ནས་འཛིན་འགྲོ་བ་མ་གཏོགས་གཞན་དེ་ནས་ད་འཛིན་ཐབས་ཡོད་ལེ་མ་ཟེར་མི་འདྲ་ཅིག་ཡོད་རེད་འདི་ལ། འདི་དེ་ནས་འཛིན་ཐབས་ཡོད་ལེ་མ་རེད་ཟེར་འོང་ན་དཔལ་ལྡན་ཟླ་བ་གིས་ཐལ་འགྱུར་དེ་བཟོ་འོང་དུས་ས་ལ། དེ་ནས་གནས་ཀྱི་ཡོད། ཐལ་འགྱུར་དེ་བཟོ་དགོས་རྒྱུ་མཚན་དེ་ལ། དང་པོ། ཆོས་ཅན་ཚད་མས་གྲུབ་པ་མེད་པ་ཟེར་ནས་བཤད་ཡོད། ཆོས་ཅན་ཚད་མས་གྲུབ་པ་མེད་པ་ཟེར་ནས་བཤད་ཡོང་དུས་ཆོས་ཅན་དེ་ཚད་གྲུབ་བཟོ་འདི་ཡོད་ན། དེ་ནས། ད་ལྟ། ཆོས་ཅན་དེ་ཚད་མས་གྲུབ་སྟེ་ཡོད་ན། དགག་པའམ་སྒྲུབ་པ་ཙམ་ན་དེ་མེད་ཚུལ་ང་ལ་ཀླན་ཀ་མེད་འདི་གསུངས་ལ། དེ། ཆོས་ཅན་ཐ་སྙད་པའི་ཚད་མ་ལ་སོགས་པ་ཚད་མ་བཞི་པོ་གང་རུང་གིས་གྲུབ་འོང་ན་དེ་ལ་ཡོད་མེད་ཀྱི་དེ་ནི་དགག་སྒྲུབ་ཀྱི་བཟོ་རྒྱུ་ཡོད་རེད་དེ། ཆོས་ཅན་དེ་ཚད་མས་གྲུབ་ཡོད་ལེ་མ་རེད་དུས་གསུངས་ན་དེ་རྒྱུ་མཚན་གཅིག་རེད། དེ་རྒྱུ་མཚན་གཅིག་ཡིན་ས་དེ་ད་དུང་ཡང་སོགས་གཞན་ཁས་ལེན་པ་མེད་ཀྱི་ཕྱིར་རོ་ཟེར་དེ་རྒྱུ་མཚན་གཅིག་རེད། དབུ་མ་པ་ཡིན་ན་རང་གི་རྒྱུད་ཀྱི་རྗེས་སུ་དཔག་པ་རིགས་པ་གསལ་བ་མ་ཡིན་པས་སོགས་གཞན་ཁས་ལེན་པ་མེད་པའི་ཕྱིར་རོ་ཟེར་འདུག་གི་ད་དེ་གཅིག་རེད་དེ་ཡོད་རེད། དེ་ཟེར་ཡོང་དུས་ས་ལ། འདི་གི་དེ་ནས་ཐལ་འགྱུར་གྱི་གཏན་ཚིགས་དེ་དེ་ནས་ཐལ་འགྱུར་གཏན་ཚིགས་དེ་བཀོད་འོང་དུས་ས་ལ་བཀོད་དགོས་པའི་གི་རྒྱུ་མཚན་དེ་དང་པོ་དེ་ནི་ཆོས་ཅན་ཚད་གྲུབ་མེད་ཚ་ལེ་རེད་དུས་རང་ངོ་ལ་དེ་ནས་སྒྲུབ་འོང་རྒྱུ་གི་ཆོས་ཅུང་ཟད་ཙམ་ཡང་ཡོད་མ་རེད་ཟེར་ནས་ད་དེ་བཤད་དོ། དཔེར་ན་རང་རྒྱུད་པ་རྣམས་ཀྱིས་དེ་དགག་རྟགས་རེད་དུ་ཡོད་རེད། སྒྲུབ་རྟགས་མ་རེད་དུས་སྒྲུབ་པར་བྱ་བའི་ཆོས་གང་ཡང་མི་སྒྲུབ་ཟེར་ནས་བཤད་བསྡད་ན་ཡང་། བདེན་པ་མེད་པ་དེ་དེ་ནས་ལ། སྒྲུབ་བྱའི་མཚན་ཉིད་ཨེ་ཡོད་ཟེར་ན་སྒྲུབ་བྱའི་མཚན་ཉིད་ཡོད་དུ་ཡོད་རེད། སུས་སུ་གི་ངོ་ལ་སྒྲུབ་ཀྱི་ཡོད་ཟེར་འོང་ན། དེ་ནས། གཞན་དོན་བྱེད་པ་རང་ཉིད་ཀྱི། མཐོང་བ་གཞན་ལ་སྟོན་པའི་ངག་ཟེར་འདུག་གི་དེ་ཚད་མ་མདོ་ཀུན་ལས་བཏུས་པའི་གནས་སྐབས་སུ་རང་གི་མཐོང་དོན་རབ་གསལ་མཛད་གསུངས་ཡོད་རེད། དེ་ནས་དེ་རང་གི་མཐོང་དོན་རབ་གསལ་མཛད་ཟེར་འོང་རྒྱུ་འདི་རང་རྒྱུད་ཀྱི་རྗེས་སུ་དཔག་པ་ཐམས་ཅད་ལ། གི་ནང་ནས་ད་རང་དོན་བྱེད་པ་མ་གཏོགས་པ་གི་གཞན་དོན་བྱེད་པ་ཐམས་ཅད་ལ་དེ་ནི་དེའི་མཚན་ཉིད་དུ་ཞུགས་དུ་ཡོད་རེད། ཅི་རེད་ཟེར་ན་ཚུལ་གསུམ་ཚང་བའི་གཏན་ཚིགས་ལ་བརྟེན་ནས་དོན་རྟོགས་པའི་གི་དོན་དེ་ཉིད། སྒྲ་སྐྱོན་དང་བྲལ་བའི་སྒོ་ནས་གཞན་ལ་སྟོན་པར་བྱེད་པའི་གི་ངག་དེ་ལ་གཞན་དོན་བྱེད་པ་བཟུང་ནི་རེད། དེ་ཟེར་འོང་དུས་ལ་དགག་རྟགས་ཀྱིས་དེ་ནི་བརྗོད་འོང་ན་ཡང་གཞན་དོན་བྱེད་པ་རེད་དུ་ཡོད་རེད། སྒྲུབ་རྟགས་ཀྱིས་བརྗོད་འོང་ན་ཡང་གཞན་དོན་བྱེད་པ་རེད་དུ་ཡོད་རེད། དེ་ཅི་རེད་ཟེར་ན་རང་གི་མཐོང་བའི་དོན་གཞན་ལ་གསལ་བར་བྱེད་པ་ཟེར་གྱི་དེ་དོན་དེ་མཚུངས་དུ་ཡོད་རེད། དེ་ཟེར་འོང་དུས་གཞན་སུ་དགོས་ཀྱི་ངོ་ལ་དེ་ནི་བསྒྲུབ་བྱ་ཅིག་སྒྲུབ་འོང་གི་ཡོད་རེད། ད་དེ་དགག་རྟགས་ཡིན་ཟེར་བསྡད་ན་ཡང་དེ་ནི་དེ་ལ་དེ་ནི་ད་ལྟ་བསྒྲུབ་བྱའི་མཚན་ཉིད་དེ་ནི་དེ་མཚུངས་ཀྱི་ཡོད་རེད། ངོ་བོ་ཁོ་ན་བསྟན་བྱ་བ། བདག་ཉིད་འདོད་དང་མ་བསལ་བ། ཟེར་འདུག་རྒྱུ་གི་མཚན་ཉིད་ལྔ་ལྡན་གྱི་དེ་ནས་བསྒྲུབ་བྱ་ཅིག་རེད་དུ་ཡོད། དེ་ཡིན་འོང་དུས་ས་ལ་བསྒྲུབ་བྱ་ཡིན་ན་དེ་ལ་དཔལ་ལྡན་ཟླ་བས་ད་བསྒྲུབ་བྱ་སྒྲུབ་བཟུང་དུ་རེད་གསུངས་དུ་རེད། དེ་བསྒྲུབ་བྱ་སྒྲུབ་ཟེར་འོང་རྒྱུ་དེ་དེ་གི་དེ་ནས་བསྒྲུབ་བྱ་དེ་སུ་དགོས་ཀྱི་ངོ་ལ་དེ་ནས་སྒྲུབ་འོང་རྒྱུ་ཡོད་ན། ད་དེ་འདྲ་དེ་ནས་སྒྲུབ་པའི་གི་ཚེ་ན་དང་པོ་སྔ་རྒོལ་རང་ཉིད་ཀྱིས་ཆོས་ཅན་ཚད་མས་གྲུབ་པའི་གི་སྟེང་དུ་དོན་དེ་རྟོགས་ནས་གཞན་ལ་སྟོན་ཤེས་པ་ལྟ་བུ་མ་རེད། ཆོས་ཅན་ཚད་མས་གྲུབ་པ་མེད་པ་དེ་ཆོས་ཅན་དེའི་གནས་ལུགས་དེ་རྟོགས་ཚར་ལེ་རེད་དུས་ཆོས་ཅན་དེའི་གནས་ལུགས་རྟོགས་པའི་བློ་ངོ་ལ་ཆོས་ཅན་དེ་ཉིད་མི་སྣང་། ཆོས་ཅན་དེ་ནི་གནས་ལུགས་རྟོགས་པའི་བློ་ངོ་དེ་ན་ལ་ཆོས་ཅན་མི་སྣང་བ་དེ་དང་། གནས་ལུགས་རྟོགས་པའི་བློ་ངོ་དེ་རྣམས་ལ་ཆོས་ཅན་གྲུབ་འོང་བ་གཉིས་དེ་ལ་རང་རྒྱུད་པ་རྣམས་ཀྱིས་ཁ་ཁ་ཅིག་ཟེར་དུ་ཡོད་རེད་དེ། དཔལ་ལྡན་ཟླ་བ་ལྟ་བུ་ཡིན་ན་གནས་ལུགས་རྟོགས་པའི་བློ་ངོ་ལ་སྣང་ཞེས་པ་དེ་དང་གནས་ལུགས་རྟོགས་པའི་བློ་ངོས་གྲུབ་ཞེས་པ་དེ་དང་གནས་ལུགས་རྟོགས་པའི་བློ་ངོ་ལ་གྲུབ་ཞེས་པ་དོན་དག་གཅིག་པ་རེད་གསུངས་ནས། དེ་ཡིན་འོང་དུས་ས་ལ་གནས་ལུགས་རྟོགས་པའི་བློ་ངོ་ལ་མི་གྲུབ་ན་གནས་ལུགས་རྟོགས་པའི་བློ་ངོ་ལ་སྣང་འོང་དོན་ཡོད་མ་ཞེས། ད་ལྟའི་དཔལ་ལྡན་ཟླ་བའི་ལུགས་རེད། རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན། སྔ་རྒོལ་གྱིས་གནས་ལུགས་རྟོགས་ནས་ཕྱི་རྒོལ་ལ་སྟོན་པ་ཡིན་པའི་ཕྱིར་ན། དེའི་བློ་ངོ་དེ་རྣམས་ལ་ཆོས་ཅན་སོགས་ཚད་མས་གྲུབ་འོང་ནི་བདེན་གྲུབ་ཏུ་ཐལ་བ་ལྡོག་ཏུ་མེད་དོ་ཞེས་གསུངས་ནས། དེ་ཆོས་ཅན་ཚད་མས་མི་གྲུབ་པ་དེ་ནི་གསུངས་འགྲོ། ཆོས་ཅན་ཚད་མས་མི་གྲུབ་ཏུ་ཡོད་ཀྱང་དེ་ནི་ཕྱི་རྒོལ་ཁོ་རང་གིས་དེ་ནི་ཁས་བླངས་དུ་ཡོད་རེད། དེའི་ངོ་དེ་རྣམས་ལ། དེ་ནི་དེས་རང་བཞིན་མེད་པའི་ཚུལ་དེ་སྟོན་འོང་རེད། རང་བཞིན་མེད་པའི་ཚུལ་དེ་སྟོན་འོང་དུས་ཡང་། དེ་ནི་དེའི་ལྡོག་ཕྱོགས་དེ་སྒྲུབ་པ་མཛད་པ་མ་ཡིན་པ། དེ་ནི་སྒྲུབ་ཕྱོགས་དེ་བཀག་པ་མཛད་པ་རེད་དུ་ཡོད་རེད། དེ་ནས་དེའི་གི་སྒྲུབ་ཕྱོགས་དེ་ཆོས་ཅན་དེ་བཀག་འོང་དུས། ཆོས་ཅན་དེ་བཀག་འོང་དུས་བློ་ངོ་དེ་རྣམས་ལ་ཆོས་ཅན་དེ་མེད་པ་དེ་ཤར་འགྲོ་དགོས་ཨེ་རེད་ཟེར་འོང་ན། ད་དེ་ཤར་འགྲོ་མི་དགོས་ལན་འདྲ་ཡོད། དེ་དཔལ་ལྡན་ཟླ་བའི་གི་ལུགས་དེ་ན་ལ། དེ་ཟེར་འོང་དུས་ས་ལ་དེ་ནས་མ་ཤར་ན་ཅི་ཤར་རེད་ཟེར་འོང་ན། ཆོས་ཅན་དེ་གི་ཐོག་ལ་བདེན་གྲུབ་དེ་བཀག་པའི་གི་ཚེ་ན། ཕྱི་རྒོལ་དེ་ལ་རྗེས་དཔག་ངོ་མ་ཅིག་སྐྱེས་སོང་ན། དཔལ་ལྡན་ཟླ་བའི་གི་ལུགས་ལྟར་དུ་ཟེར་ན་རྗེས་དཔག་ངོ་མ་སྐྱེས་སོང་ན། མཐའ་དང་པོ་བཀག་པའི་གི་དེ་ནས་གཏན་ཚིགས་དེ་ལ་མཐའ་བཞི་ཆར་བཀག་པའི་གི་ཟེར་ལས་དེ་ཚང་དུ་ཡོད་ཟེར། ད་དེ་ཡིན་ས་རེད། དེ་ཐལ་འགྱུར་བའི་ཁྱད་ཆོས་ཡིན་ས་རེད་ཟེར་མི་འདྲ་ཅིག་ཡོད། དེ་འདྲ་ཟེར་ནས་དེ་ནས་མཐའ་དང་པོ་བཀག་འོང་དུས་ཕྱོགས་གཞན་ཁས་ལེན་པ་མེད་པ་དེ་ཧ་གོ་ནས། སྤྲོས་པ་ཐམས་ཅད་དང་བྲལ་བའི་ཆོས་ཉིད་ལ་ངེས་ཤེས་འདྲེན་འགྲོ་མི་གི་དེ་ནས་གང་ཟག་ཅིག་ངོ་མ་ཡོད་ས་རེད་ཟེར་མི་འདྲ་ཅིག་རེད། དེ་པཎ་ཆེན་བྱང་ཕྱོགས་ཀྱི་གསུང་ལྟར་དུ་ཟེར་ཡོད་ན་ཡང་དེ་འདྲ་ཅིག་ཡོད་སྲིད་པ་རེད་ཟེར་མི་འདྲ་ཅིག་གསུངས་ཡོད། དེ་ནས་དེ་འདྲ་ཅིག་ཡོད་འདུག་པའི་གི་རྒྱུ་མཚན་གྱིས། དེ་ནས་ཀུན་མཁྱེན་གྱིས་མཐའ་དང་པོ་བཀག་ཚར་དུས་ཐལ་འགྱུར་བ་རྣམས་ཀྱིས་ཀྱང་མཐའ་ཚང་མ་རིམ་པ་བཞིན་དུ་བཀག་འདུག་དགོས་ལེ་རེད་གསུངས་ལ། གསུངས་པའི་རེད་དེ་གོ། དེ་ནས་གསུངས་པའི་རེད་ན། དེ་ནས་དཔལ་ལྡན་ཟླ་བའི་གི་ལུགས་དེ་ལ། མཐའ་དང་པོ་འགོག་བྱེད་ཀྱི་རིགས་པ་དེ་ལ། ཆོས་དང་གང་ཟག་གི་བདག་མེད་པ་གཏན་ལ་འབེབས་བྱེད་ཀྱི་རིགས་པ་མང་པོ་ཅིག་གསུངས་ལེ་རེད་དེ། མཐའ་ཕྱི་མ་འགོག་བྱེད་ཀྱི་རིགས་པ་དེ་ག་ན་བསྟན་ཡོད་རེད་ཟེར་ནས་ཅེས་དྲིས་འོང་ན། དེ་ནས་མཐའ་ཕྱི་མ་འགོག་བྱེད་ཀྱི་རིགས་པ་དེ་གི། དེ་ནས་སྟོང་པ་ཉིད་16་བསྟན་པའི་གི་གནས་སྐབས་སུ། སྟོང་པ་ཉིད་སྟོང་པ་ཉིད་ཅེས་བསྟན་ད་ལེ་ཟེར་འོང་ན་དེ་མ། དེ་ནས་དེ་གི་སྟོང་ཉིད། དེ་ནས་བདེན་གྲུབ་ཏུ་ཞེན་པ་འགོག་པའི་ཚུལ་དུ་གསུངས་ཡོད་རེད་མ་གཏོགས་པ་གི་སྟོང་ཉིད་ལ་བདེན་མེད་དུ་ཞེན་པ་འགོག་པའི་གི་ཚུལ་དུ་གསུངས་ཡོད་མ། སྟོང་ཉིད་ལ་སྟོང་པ་ཉིད་དུ་ཞེན་པ་འགོག་པའི་ཚུལ་དུ་གསུངས་ཡོད་མ། དེ་ནས་སྟོང་ཉིད་ལ་བདེན་པ་མངོན་པར་རློམ་པ་འགོག་པའི་གི་ཆེད་དུ་ཟེར་ན་དེ་མཐའ་དང་པོ་འགོག་པའི་གི་དེ་ནས་རིགས་པ་རེད་དུ་ཡོད་རེད་མ་གཏོགས། རིགས་པ་ཅན་ཆ་བཟོས་དུ་ཡང་མཐའ་དང་པོ་འགོག་ལེ་རེད་མ་གཏོགས་པ་གི་མཐའ་ཕྱི་མ་འགོག་པ་མ་རྩ་རེད་ཡོད་མ་དེ། དེ་ནས་དེ་མ་རྩ་རིགས་པ་འགོག་བྱེད་ཀྱི་རིགས་པ་ཨེ་རེད་ཟེར་ན་མ་དེ་དམ་བཅའ་རེད། དེ་ནས་དེ་ཟེར་ཡོང་དུས་སྟོང་པ་ཉིད་སྟོང་པ་ཉིད་ཡིན་གསུངས་ན་དེ་ནས་རིགས་པ་ཅིག་གི་དེ་ན་ཅིག་གསུངས་ཡོད་མ། དམ་བཅའ་གི་སྒོ་ནས་བསྟན་ཡོད་དེ། དེ་ཟེར་ཡོང་དུས་ས་ལ་ཡོད་མ། དེ་ནས་དཔལ་ལྡན་ཟླ་བའི་གསུང་རྒྱུ། གཉིས་སུ་མེད་པའི་བློ་ནི་དངོས་པོ་དང་དངོས་པོ་མེད་པ་ལ་སོགས་པ། དེ་ནས་ད་ལྟ། གཉིས་འཛིན་དུ་བྲལ་བ་ཡིན་གསུངས་ཡོད་རེད་ལས་ཟེར་ནས་ཡོད་དེ་ག་དམ་བཅའ། དེ་ནས་སྒྲུབ་བྱེད་ཀྱི་དེ་ནས་རིགས་པ། མཐའ་གཉིས་པ་འགོག་བྱེད་ཀྱི་རིགས་པ་དེ་དཔལ་ལྡན་ཟླ་བའི་གི་དེ་ནས་གཞུང་དབུ་ཞབས་ག་ན་བལྟས་ཡོང་ན་ངོ་མ་ཡོད་མ་ཟེར་མི་འདྲ་ཞིག་ཡོད། མཐའ་གཉིས་པ་འགོག་བྱེད་ཀྱི་རིགས་པ་དེ་ཡོད་མ། དེ་ནས་དེ་མེད་པ་དེ་པཎ་ཆེན་བྱང་ཕྱོགས་ཀྱིས་གསུངས་ཡོད། དེ་ནི་མི་འདུག་གསུངས་ནི་རེད་ག། དེ་ནི་དེ་བཟུང་འདི་ས་ལ་མཐའ་དང་པོ་འགོག་ཐལ་འགྱུར་གྱི་ཟེར་ལས་དེ་ངོ་མ་མཐོང་སྟེ་ཐལ་འགྱུར་བའི་གདུལ་བྱ་རྣམ་དག་ཅིག་ངོ་མ་རེད་གསུངས་ལ་ཡིན་ན་མཐའ་དང་པོ་འགོག་འོང་དུས་ཕྱི་མ་ལ་ཞེན་འགྲོ་ལ་མ་གསུངས་ལ་རེད། ཕྱི་མ་ལ་ཞེན་མི་རུང་བ་དེ་ཧ་གོ་འདི་རེད་གསུངས་ལ་རེད། དེ་ཟེར་ནས་ཕྱོགས་གཞན་ཁས་ལེན་པ་མེད་པའི་ཕྱི་རོལ་སེམས་དཔའ་གི་དེ་དང་། དེ་ནས་ད་ལྟ་ཆོས་ཅན་ཚད་མས་གྲུབ་པ་མེད་པས་རང་རྒྱུད་མི་རིགས་པའི་ཤེས་བྱེད་དེ་ཧ་གོ་འོང་ན། དེ་ནས་མཐའ་ཕྱི་མ་དེ་ལ་མངོན་པར་ཞེན་པ་མི་རུང་བ་དེ་ཧ་གོ་འདི་རེད། དེའི་ཟེར་ན་མཐའ་ཕྱི་མ་འགོག་དགོས་དོན་ཡང་དེ་འདྲ་གང་ཟག་གི་ངོ་ལ་ཅི་ཡོད་མ་རེད། རྒྱུ་མཚན་དེ་ལ་བསམ་ནས་དཔལ་ལྡན་ཟླ་བས་མཐའ་ཕྱི་མ་འགོག་བྱེད་ཀྱི་རིགས་པ་དེ་མ་གསུངས་ནི་རེད་གསུངས་ནི་རེད་ག། གསུང་ག་ངོ་མ་ཡོད་ལ་འདྲ་ཡོད་མ། དེ་ནས་མཐའ་ཕྱི་མ་འགོག་བྱེད་ཀྱི་རིགས་པ་དེ་ག་ན་གསུངས་ནི་རེད་ཟེར་ན་སློབ་དཔོན་ཀླུ་སྒྲུབ་ཀྱིས་གསུངས་ནི་རེད། དངོས་པོ་ཡོད་པ་མ་ཡིན་ན་དངོས་མེད་གང་གིས་ཡིན་པར་འགྱུར། ཞེས་གསུངས་ནི་རེད། དེ་ནས་རང་རྒྱུད་པའི་གཞུང་ཐམས་ཅད་ནང་ལ་གསུངས་ནི་རེད། ཅི་རེད་ཟེར་ན་དགག་བྱ་ཡོད་པ་མ་ཡིན་པས་ཡང་དག་ཏུ་ན་བཀག་མེད་གསལ། ད་དེ་ཚོ་མཐའ་ཕྱི་མ་འགོག་བྱེད་ཀྱི་དེ་ནས་རིགས་པ་རེད་བལྟས་ཏེ་ཡོད་རེད། དེ་འདྲ་དཔལ་ལྡན་ཟླ་བའི་གི་དེ་ནས་གཞུང་གི་ནང་ལ་འབྱུང་ལེ་མ་རེད། འབྱུང་དགོས་དོན་ཡང་དེ་ནས་ཡོད་ལེ་མ་རེད་ཟེར་མི་འདྲ་ཅིག་ཡོད་རེད། ད་དེ་རེད་དེ་གོ། པཎ་ཆེན་བྱང་ཕྱོགས་ཀྱིས་གསུངས་ལེ། མཐའ་དང་པོ་བཀག་འོང་དུས་ཕྱི་མ་ལ་ཞེན་འགྲོ་མེད། དེ་ནས་ད་དེ་ཡང་གདུལ་བྱ་ཐལ་འགྱུར་བའི་གདུལ་བྱ་ཅིག་ཡོད་རེད་གསུངས་ལེ། དེ་ནས་དེ་ཡོད་འོང་དུས་དེ་ཞེན་སོང་ན་ཡང་དེ་ནས་ཤ་རེ་ཅིག་འདུག་རྒྱུ་ཡོད་མ། དེ་ནས་མཐའ་ཕྱི་མ་དེ་ནས་འགོག་བྱེད་ཀྱི་རིགས་པ་དེ་ཡར་མེད་བཞག་ནས་ཆོག་རེད། དེ་ཡང་དེ་ནས་དཔལ་ལྡན་ཟླ་བའི་ལུགས་ལ་འགལ་བ་ཅིག་ཡོད་མ། དེ་འདྲ་འདྲ་གསུངས་ཡོད་རེད། དེ་ཟེར་འོང་དུས་ཀུན་མཁྱེན་གྱིས་དེ་ནས་ཐལ་འགྱུར་བའི་ལུགས་ལ་མཐའ་ཕྱི་མ་དེ་དེ་ནས་བཀག་འདུག་དགོས་ལེ་རེད་འདྲ་དེ་ནས་གསུངས་ལེ། དེ་ནས་དེ་ཟེར་འོང་དུས་ད་ལ་ད་མཐའ་ཕྱི་མ་གསུམ་བཀག་འོང་དུས་སོང་། མཐའ་ཕྱི་མ་གསུམ་དེ་ནས་བཀག་འོང་དུས་ད་འདི་ལ། ད་ལྟ་བདེན་པ་མེད་པ་ལ་མངོན་པར་ཞེན་པ་དགག་དགོས་ན་ཞེས་བདེན་པ་མེད་པར་འཛིན་པའི་གི་བློ་ཙམ་དེ་ཡང་དགག་གི་རེད། དེ་དགག་དགོས་ན། བདེན་པ་བཀག་ནས་སྟོང་ཉིད་རིགས་པས་སྒྲུབ་པ་དོན་མེད་དུ་ཐལ་ཟེར། དེ་སྐྱོན་གཅིག་རེད། སྟོང་ཉིད་རྟོགས་པའི་བློ་དེ་ཡུལ་གྱི་གནས་ཚུལ་ལ་ཞུགས་པ་མ་ཡིན་པར་འགྱུར་རོ་ཟེར། དེ་སྐྱོན་གཅིག་རེད། བློ་ཚང་མ་ཐུག་མེད་དུ་ཐལ་ཟེར་ནས་སྐྱེ་ཡོད་རེད་དང་ག། དེ་ནས་དེ་ཟེར་ཡོང་ན། དེ་ནས་ཡོད་པ་བཀག་དུས་མེད་པར་འཛིན། འོང་མེད་པ་བཀག། མེད་པ་བཀག་དུས་འོང་ཡོད་པར་འཛིན། འོང་ཡོད་པ་བཀག། དེ་ནས་དོན་འགྲུབ་ཟེར་ན་ཐུག་མེད་རེད་ད་རེད་ཟེར་མི་འདྲ་ཅེས་དེ་ནས་གསུངས་ལ། ད་དེའི་སྐྱོན་མི་གསུངས་ལ། དེའི་སྐྱོན་ཐོག་མར་བདེན་པ་མ་བཀག་ན་བདེན་སྟོང་དུ་ཞེན་པ་དགག་ཏུ་མེད་པས་སྟོང་ཉིད་རིགས་པས་སྒྲུབ་དགོས་ལ་ཟེར། ད་འདི་སྐྱོན་སྤོང་ལུགས་གཅིག་རེད། སྐྱོན་སྤོང་ལུགས་གཅིག། དེ་ནས་འདི་ད་ལྟ་སྡོམ་གསུམ་ཁ་སྐོང་གི་ནང་ལ་སྔ་ཕྱི་གནོད་བྱེད་ཐུག་མེད་གཉིས། འདོད་ཐོག་ཡིན་ན་གང་གིས་གནོད་གསུངས་ཡོད། སྔ་ཕྱི་གནོད་བྱེད་ཐུག་མེད་གཉིས། འདོད་ཐོག་ཡིན་ན་གང་གིས་གནོད། ཟེར་མི་འདྲ་ཞིག་གསུངས་ཡོད་རེད། ད་དེ་ཟེར་ཡོང་དུས་ས་ལ་སྟོང་ཉིད་རིགས་པས་སྒྲུབ་ཟེར། ཀུན་མཁྱེན་རོང་སྟོན་ཚང་གིས་རང་རྒྱུད་པའི་ལུགས་གཞིར་བཞག་བཟུང་ནས་སྐྱོན་སྤོང་ཚུལ་དེ་ལ་སྟོང་ཉིད་རིགས་པས་སྒྲུབ་ཡོད་ཟེར་ནས་སྟོང་ཉིད་རིགས་པས་སྒྲུབ་མེད་གསུངས་ནས། ལེགས་ལྡན་འབྱེད་ཀྱིས་དེ་ནས་རྟོག་གེ་འབར་བ་རྩ་འགྲེལ་གྱི་ནང་ལ་བཏང་ཡོང་གི་ན་ཡང་སྟོང་ཉིད་རིགས་པས་སྒྲུབ་ཡོད་ཟེར་ན་རིགས་པས་སྒྲུབ་མེད་གསུངས་ནས། དེ་མི་སྒྲུབ་དེ་ཅི་རེད་ཟེར་ཡོང་ན་འདི་སྒྲུབ་རྟགས་མ་རྟགས་མ་རེད། དགག་རྟགས་རེད་ཟེར་ནས་ད་དེ་དེ་ནས་གསུངས་ནས། ཕྱིར་སྒྲུབ་ཀྱི་མེད་གསུངས་ནས། དེ་ནས་དེ་ཟེར་ཡོང་དུས་ས་ལ། འདི་ད་སྟོང་ཉིད་འདི་ན་ལ་སྟོང་ཉིད་རིགས་པས་སྒྲུབ་ཀྱི་དགོས་ལེ་ལེ་འདྲ་གསུངས་ནས། དེ་ནས་སྟོང་ཉིད་རིགས་པས་སྒྲུབ་དགོས་ལ། བདེན་པས་སྟོང་པ་དང་དེ་ཟེར་ཡོང་དུས་ས་ལ། སྤྱིར་བཏང་དང་པོ་སྟོང་ཉིད་སྒྲུབ་དགོས། འོ་ན་སྟོང་ཉིད་དེ་ནས་ད་ལྟ་མངོན་པར་ཞེན་པ་འགོག་དགོས་ན། བདེན་པ་བཀག་ནས་སྟོང་ཉིད་རིགས་པས་སྒྲུབ་པ་དོན་མེད་དུ་ཐལ་ཟེར། དོན་མེད་དུ་ཐལ་བའི་རྒྱུ་མཚན་ཅི་རེད་ཟེར་ན་དེའི་ཡུལ་དེ་ཡང་དགག་འདོད་དགོས་པའི་ཕྱིར་ཟེར་དེ་ཟེར། དེའི་ཡུལ་དེ་ཡང་དགག་འདོད་དགོས་པའི་ཕྱིར་ཟེར་འོང་རྒྱུ་དེ་ད་སེལ་འདུག་གོ་ལ། ཅི་རུ་སེལ་གི་རེད་ཟེར་འོང་ན། མཐའ་དང་པོ་འགོག་པའི་གི་ཚེ་ན་དེ་ཡང་བཀག་འདོད་དགོས་པའི་ཕྱིར་ཟེར་ན་རྟགས་མ་གྲུབ་ཟེར། མཐའ་གཉིས་པ་འགོག་པའི་གི་ཚེ་ན་དེ་བཀག་དགོས་པའི་ཕྱིར་ཟེར་ན་མ་ཁྱབ་ཟེར། དེ་ནས་འདི་དེ་ཟེར་འོང་དུས་ས་ལ་སྟོང་ཉིད་རིགས་པས་སྒྲུབ་ཟེར་འོང་རྒྱུ་དེ། དེ་ནས་ད་མཐའ་དང་པོ་འགོག་པའི་གི་ཚེ་ན་སྒྲུབ་ལེ་རེད་དེ། མཐའ་གཉིས་པ་འགོག་པའི་གི་ཚེ་ན་བཀག་རེད་གསུངས། དེ་ནས་སྟོང་པ་ཉིད་སྤྲོས་པ་ཐམས་ཅད་དང་བྲལ་བ་ལ་འཇུག་པའི་གི་བརྒྱུད་རིམ་གོ་རིམ་གྱི་རེད་དུ་ཡོད་རེད་དུས། དེ་ནས་རིམ་པ་དང་པོའི་གནས་སྐབས་སུ་སྟོང་ཉིད་རིགས་པས་སྒྲུབ་པ་དེ་ལ་སྐྱོན་ཞིག་ཡོད་མ་གསུངས་པ་རེད་དེ། དེ་ནས་རིགས་པས་སྒྲུབ་དགོས་ལེ་རེད་གསུངས་པ་རེད། མཐའ་གཉིས་པ་འགོག་པའི་གི་ཚེ་ན་དེ་སྒྲུབ་པ་རྟགས་མ་གྲུབ་དེ་བཀག་རེད་གསུངས་རེད། དེ་ཟེར་འོང་དུས་མཐའ་དང་པོ་བཀག་པའི་གི་ཚེ་ན་སྟོང་ཉིད་རྟོགས་པའི་བློ་དེ་ཡུལ་གྱི་གནས་ཚུལ་ལ་མ་ཞུགས་པར་ཐལ་ཟེར་ན་རྟགས་མ་གྲུབ་ཟེར་རེད། འདི་མཐའ་དང་པོ་བཀག་པའི་གི་ཚེ་ན་དེ་ཡུལ་གྱི་གནས་ཚུལ་ལ་ཞུགས་དུ་ཡོད། རྒྱུ་མཚན་ཅི་རེད་ཟེར་ན་བདེན་འཛིན་ཅན་གྱི་བློ་ལ་ལྟོས་ན་དེ་གནས་ལུགས་རྟོགས་པའི་བློ་རེད་དུ་ཡོད་རེད་གསུངས་ལ། ཡང་མཐའ་ཐ་མ་ལ་ལྟོས་བཞག་ན་དེ་བཀག་འདུག་དགོས་རེད་གསུངས་ལ། བཀག་པའི་རྒྱུ་མཚན་དེ་ཅི་རེད། མཐའ་ཐ་མ་ལ་ལྟོས་བཞག་ན་གནས་ལུགས་རྟོགས་པའི་བློ་རེད་དུ་ཡོད་མ་གསུངས་ལ་རེད། དེ་མ་ལྟོས་པ་ཅི་རེད་དུ་ཡོད་རེད་ཟེར་ན་མ་ལྟོས་པ་ཆོས་གང་ཡང་བཞག་རྒྱུ་ཡོད་མ་གསུངས་ལ། དེ་ནས་དེ་སེམས་ས་ལ་མ་ལྟོས་ན་ཆོས་གང་ཡང་བཞག་རྒྱུ་མེད་ཅེས། ད་དེ་དབུ་མ་ཐལ་འགྱུར་བ་ཐམས་ཅད་བརྟེན་ནས་འབྱུང་བ་ཟེར་རྒྱུ་ད་དེ་རེད། དེ་ནས་དེ་མ་གཏོགས་པ་གི་དེ་ནས་སུ་གཅིག་ལ་མ་ལྟོས་པའི་ཡུལ་གྱི་གནས་ཚུལ་དེ་ག་རེ་ཟེར་ན་དེ་ནི་བཞག་རྒྱུ་ཡོད་མ། ད་ལྟ་སོ་སོ་སྐྱེ་བོའི་བློ་ངོ་ལྟ་བུ་ལ་བཞག་རྒྱུ་ཡོད་མ། དེ་ཟེར་ཡོང་དུས་དེ་འདྲ་རེད་འགྲོ་དགོས་ལ་གསུངས་ནས། བདེན་པས་སྟོང་པ་ཙམ་རྟོགས་པའི་བློ་ནི་བདེན་འཛིན་ཉིད་ལ་ལྟོས་ནས་ཡུལ་གྱི་གནས་ལུགས་རྟོགས་པའང་འཇུག་པའི་ཕྱིར་རོ་ཟེར། ཡུལ་གྱི་གནས་ལུགས་རྟོགས། བདེན་འཛིན་ལ་ལྟོས་ནས་ཡུལ་གྱི་གནས་ལུགས་རྟོགས། རྣམ་མཁྱེན་ཀུན་རྫོབ་ཉིད་མིན་ཏེ། འཇིག་རྟེན་ལ་ལྟོས་དེ་ཉིད་མཐོང་ཟེར། འདི་ཐལ་འགྱུར་བའི་གཞུང་གི་ནང་ལ་གསུངས་ནས། དེ་ནས་འཇུག་པའི་ཕྱིར་རོ། དབུ་མ་རང་རྒྱུད་པས་ད་དེ་ཟེར་ཡོང་དུས་འདི་སྐད། ཐུག་མེད་དུ་མི་འགྱུར་བའི་རྒྱུ་མཚན་མཐའ་བཞི་བ་བཀག་ཚར་དུས་དེ་ནས་ད་ལྟ་བློས་ཡང་དེ་ནས་ཞེན་པ་བྱ་ས་གི་ཡུལ་གྱི་ཡོད་ལ་མ་ཟེར་མི་འདྲ་ཅིག་ད་དེ་འདྲ་གསུངས་ལ་དེ་ཟེར་དུས་དགག་སོ་ཐུག་དགོས་མ། དབུ་མ་རང་རྒྱུད་པས་རང་གི་མཚན་ཉིད་ཀྱིས་གྲུབ་པའི་ཆོས་ཁས་བླངས་པ་ལ་སྒྲུབ་བྱེད་དུ་བཀོད་པ་རྣམས་ནི་སྒྲུབ་བྱེད་ལྟར་སྣང་བ་ཡིན་པའི་ཚུལ་དང་། རང་རྒྱུད་པའི་གཞུང་ཁུངས་ཐུབ་རྣམས་ལས་ཀུན་རྫོབ་གཅིག་པུ་མ་བརྟགས་ཉམས་དགའ་བ་ཉིད་དུ་གསུངས་ཀྱི། རང་གི་མཚན་ཉིད་ཀྱིས་གྲུབ་པ་གསུངས་པ་མེད་པའི་ཚུལ་གྱི་རྣམ་གཞག་རྒྱས་པར་ནི་གཞན་དུ་འཆད་པར་འདོད་པས་འདི་མ་སྤྲོས་སོ་ཟེར་ན། ད་འདི་དབུ་མ་རང་རྒྱུད་པ་རྣམས་ཀྱིས་རང་གི་མཚན་ཉིད་ཀྱིས་གྲུབ་པའི་ཆོས་ཁས་བླངས་ཟེར་འདི་ཀྱི་འདི། དེ་ནས་དབུ་མ་པ་ཡིན་ན། རང་གི་རྒྱུད་ཀྱི་རྗེས་སུ་དཔག་པ་རིགས་པ་མ་ཡིན་ཏེ། ཚུལ་གཞན་ཁས་ལེན་པ་མེད་པའི་ཕྱིར་རོ་ཞེས་པའི་གི་ཚུལ་གཞན་ཡིན་ཏེ། དབུ་མ་རང་རྒྱུད་པ་རྣམས་ཀྱིས་རང་གི་མཚན་ཉིད་ཀྱིས་གྲུབ་པའི་ཆོས་ཁས་བླངས་པ་གསལ་བས་དེ་མེད་པའི་རྒྱུ་མཚན་དུ་བྱའོ་གསུངས་ནས། དེ་ནས་གསུངས་རེད། དེའི་གི་དོན་དེ་མི་འཐད་པའི་ཚུལ་དབུ་མ་འཇུག་པའི་གི། ད་དབུ་མ་འཇུག་པ་མ་རེད་དེ། དབུ་མ་སྤྱི་དོན། ངེས་དོན་རབ་གསལ་རྫོགས་འདུག་ཀྱི་དེ་གི་ནང་དུ་ན་ལ་རྒྱས་པར་གསུངས་ནས། དེ་དུས་ཐ་རུང་གི་ཁྱད་པར་དེ་ཤེས་ཡོང་དུས་ས་ལ། དེ་ནས་ད་ལྟ་དཔྱད་གཞི་རྒྱ་གར་འཕགས་པའི་གཞུང་དྲངས་དེ་ལ་བོད་ཀྱི་མཁས་པ་རྣམས་སྔ་མ་རྣམས་ཀྱིས་དཔྱད་པའི་གི་ཚུལ་དེ་ལ་འཐད་མི་འཐད་ཀྱི་དེ་ནས་ཆ། རང་ལུགས་ཅི་འཐད་མི་འཐད་ཀྱི་ཆ་བཞག། ཚིག་གི་རྟོག་པས་བཏགས་པའི་འཆད་ཚུལ་དགག། རང་ལུགས། དེ་ནས་ཐལ་རང་གི་ཁྱད་པར་རྒྱས་པར་བཤད་པ་ཟེར་ས་བཅད་ལྔ་ཟེར་དུ་ཡོད་རེད། དེའི་ནང་ནས་རྟོག་པས་བཏགས་པའི་འཆད་ཚུལ་དགག་ཟེར་འདི་རྒྱུ། རང་གིས་བཏགས་པའི་གི་དེ་ནས་ལྟ་བ་དགག་ཟེར་འདི་རྒྱུ། དེའི་གི་ནང་དུ་ན་ལ་ད་ལྟ་འདི་གི་རང་གི་མཚན་ཉིད་ཀྱིས་གྲུབ་པའི་གི་ཆོས་ཁས་བླངས་པའི་གི་ཚུལ་དེ། དེ་ནས་མིང་ཚིག་དེ་རྒྱས་པར་བཤད་དེ་དེ་ག་རེ་རེད་དུ་ཡོད་རེད་ཟེར་ཡོང་ན། དེ་ནས་ད་ལྟ་ཆོས་ཅན་ཚད་མས་གྲུབ་པ་མེད་པའི་གི་རྒྱུ་མཚན་དེ་ལ་ག་འདྲ་བཤད་འདི་ཞིག་ཡོད་རེད་ཟེར་ཡོང་ན། དཔལ་ལྡན་ཟླ་བ་གིས་ཀུན་རྫོབ་པ་རང་ལ་མ་གྲུབ། དོན་དམ་པ་གཞན་ལ་མ་གྲུབ། ཙམ་པོ་ཕྱིན་ཅི་ལོག་ངོ་ཕྱིན་ཅི་མ་ལོག་པའི་བློ་ངོ་ལ་མ་གྲུབ་ཟེར་ཡོང་དུས། ཙམ་པོ་ཕྱིན་ཅི་མ་ལོག་པའི་བློ་ངོ་དེ་ན་ལ་མ་གྲུབ་པའི་གི་རྒྱུ་མཚན་དེ་ལ། དེ་ནས་འདི་གི་བདེན་པ་བཀག་པ་སྒྲུབ་བྱེད་ཆོས་སུ་ཟད་པའི་ཚེ། མི་མཉམ་པ་འདི་རང་ཉིད་ཀྱིས་ཁས་བླངས་པ་ཉིད་དོ་ཞེས་དཔལ་ལྡན་ཟླ་བས་གསུངས་ཡོད་རེད་དུས། དེའི་གི་ཐད་དུ་ན་ལ་དེ་ནས་བཤད་པ་ད་ལྟ་དེ་རང་གི་མཚན་ཉིད་ཀྱིས་གྲུབ་པའི་ཆོས་ཁས་བླངས་པ་དེ་གསུངས་ནས་ཡོད་ལེ་རེད། དེ་བཞིན་དུ་དེ་ནས་ལྟ་བ་ངན་སེལ་གྱི་ནང་དུ་ལ་ཡང་འདི་གི་དོན་ཅུང་ཟད་བཤད། དེ་ཟེར་ཡོང་དུས་ད་ལ་རང་གི་མཚན་ཉིད་ཀྱིས་གྲུབ་པའི་ཆོས་ཁས་བླངས་པ་ལ་སྒྲུབ་བྱེད་དུ་བཀོད་པ་རྣམས་ནི་སྒྲུབ་བྱེད་དུ་སྣང་བ་ཡིན་པའི་གི་ཚུལ་དེ། དཔེར་ན་དེ་ནས་རང་རྒྱུད་པ་རྣམས་ཀྱིས་རང་གི་མཚན་ཉིད་ཀྱིས་གྲུབ་པའི་ཆོས་ཁས་ལེན་དགོས་པས། དེ་ནས་དེའི་ཚེ་ན་དེ་སྒྲུབ་པ་ལ་རང་རྒྱུད་ཀྱི་གཏན་ཚིགས་ཁས་བླངས་པ་ཡིན་ཞེས། དེ་ནས་ད་རང་རྒྱུད་ཀྱི་གཏན་ཚིགས་ཀྱི་དོན་དེ་ཡང་། དེ་ནས་ཆོས་ཅན་ཉིད་དུ་གཏན་ཚིགས་སུ་དཔེ་ལ་སོགས་པ་རྣམས། དེ་ནས་རང་ངོ་ལ་གྲུབ་ཅིང་གཞན་ངོ་ཁས་བླང་དགོས་པ་དེ་ཙམ་ཞིག་མ་ཡིན་གྱི་ཟེར་ནས། རང་གི་མཚན་ཉིད་ཀྱིས་གྲུབ་པའི་ཆོས་ཁས་བླངས་ཚུལ་བཤད་འདུག་ལ། དེ་རང་རྒྱུད་ཀྱི་གཏན་ཚིགས་ཀྱིས་རང་གི་མཚན་ཉིད་ཀྱིས་གྲུབ་པའི་ཆོས་ཁས་བླངས་ཟེར་འདུག་ཅི་སྟེ། ཆོས་ཅན་རང་གི་མཚན་ཉིད་ཀྱིས་ཁས་བླངས་པ་ཡིན་ཟེར། ཆོས་དེ་སྒྲུབ་ཆོས་དེ་རང་གི་མཚན་ཉིད་ཀྱིས་གྲུབ་པའི་ཆོས་ཁས་བླངས་པ་ཡིན་ཟེར། དེ་གཉིས་ཀྱི་ཚོགས་དོན་དུ་ཁས་བླངས་པ་ཡིན་ཞེས་བཤད་ན་མི་འཐད་གསུངས་ནས། དེ་ནས་ཟེར་འདུག་ཅི་དེ་རེད་དུ་ཡོད་རེད། དེ། ཅེས་རེད། དེ་ནི་རང་རྒྱུད་པའི་གཞུང་ཁུངས་ཐུབ་རྣམས་ལས་ཀུན་རྫོབ་གཅིག་པུ་མ་བརྟགས་ཉམས་དགའ་བ་ཉིད་དུ་གསུངས་ཀྱི་ཞེས་མ་བརྟགས་གཅིག་པུ་ཉམས་དགའ་བ་གསུངས་ལ་རེད། ཞི་འཚོ་ཡབ་སྲས་ཀྱིས་ཡང་གིས་ཀྱང་དེ་ནི་མ་བརྟགས་གཅིག་པུ་ཉམས་དགའ་བ་སྐྱེ་དང་འཇིག་པའི་ཆོས་ཅན་པ་གསུངས། དེ་ནས་ད་ལྟ་བདེན་གཉིས་ཀྱི་ནང་དུ་ལ་མ་བརྟགས་གཅིག་པུ་ཉམས་དགའ་བ་གསུངས་ཡོད། དེ་ཟེར་ཡོང་དུས་ལ་འདི་ད་མ་བརྟགས་གཅིག་པུ་ཉམས་དགའ་བ་ཟེར་ཡོང་རྒྱུ་འདི། རང་རྒྱུད་པ་རྣམས་ཀྱིས་རང་གི་མཚན་ཉིད་ཀྱིས་གྲུབ་པའི་ཆོས་ཁས་ལེན་པའི་གི་རྒྱུ་མཚན་དེ་ལ། ཀུན་རྫོབ་ཐམས་ཅད་བློ་ལ་སྣང་དབང་གིས་བཞག་པའི་སྡོད་ལུགས། དེ་ནས་ད་བློ་ལ་སྣང་དབང་གིས་མ་བཞག་པའི་སྡོད་ལུགས་མེད་པ་ཁས་ལེན་གསུངས་རེད། རེད་དེ་གོ་འདི་དག་རྣམས་ཀྱིས་བློ་ལ་སྣང་དབང་གིས་བཞག་པའི་སྡོད་ལུགས་མིང་གིས་བཏགས་པ་ཙམ་མ་ཡིན་པ་ཞིག་ལུགས་འདི་ལ་འགལ་བ་མེད་པས། དེའི་ཕྱིར་ན་དབུ་མ་ཐལ་རང་གཉིས་ཀྱི་དགག་བྱ་ལ་བློ་ངོ་མི་འདྲ་བ་ཆེན་པོ་འོང་བ་ཡིན་ནོ་ཞེས་ད་གསུངས་འདུག་ལེ། དེ་ཟེར་འོང་དུས་ད་ལ་འདིས་དེ་ནས་མིང་གིས་བཏགས་པ་ཙམ་གྱི་ཆོས་ཤིག་དེ་ནས་ཆོས་ཐམས་ཅད་མིང་གིས་བཏགས་པ་ཙམ་གྱིས་འཇོག་ཤེས་མ་སོང་ལ། དེ་ནས་བློ་ལ་སྣང་བའི་སྡོད་ལུགས་མིང་གིས་བཏགས་པ་ཙམ་མ་ཡིན་པ་ཞིག་ལུགས་འདི་ལ་མི་འགལ་བས་ཞེས། ད་ལྟའི་རང་གི་མཚན་ཉིད་ཀྱིས་གྲུབ་པའི་ཆོས་རེད་དུ་ཡོད་རེད། དཔེར་ན། མྱུ་གུ་ས་བོན་ལ་མྱུ་གུ་སྐྱེ་ཞེས་མིང་གིས་བཏགས་པའི་གི་ཚེ་ན། དེ་མིང་དེའི་དབང་གིས་ས་བོན་ལ་མྱུ་གུ་སྐྱེ་བ་ལྟ་བུ་མི་འཇོག་པར་ས་བོན་རང་ངོས་ནས་མྱུ་གུ་སྐྱེ་བ་ཞེས་བཞག་བསྡད་པ་དེ་རང་གི་མཚན་ཉིད་ཀྱིས་གྲུབ་པ་ཡིན་ཞེས་དེ་ཁས་བླངས་དུ་ཡོད་རེད། དེ་ཟེར་འོང་དུས་རང་རྒྱུད་པ་རྣམས་ཀྱིས་དེ་ནས་དབུ་མ་ལྟ་བ་མཐར་ཐུག་དེ་རྟོགས་ཡོད་ལ་མ་རེད་བཟོ་ནས་བཤད་འདིར། དེ་ནི་དབུ་མ་པ་མ་ཡིན་པར་འགྱུར་རོ་འདྲ་ཟེར་ཡོང་དུས་དབུ་མ་པ་ཡིན་པའི་གི་རྒྱུ་མཚན་དེ་ལ་ད་གཞན་དག་གིས་བཤད་འདུག་སློབ་དཔོན་ཀླུ་སྒྲུབ་ཀྱིས་གཞུང་དུ་ཚད་མ་ཁས་བླངས་དུ་ཡོད་རེད། དེའི་རྒྱུ་མཚན་གྱིས་དབུ་མ་པ་འགྲོ་ལེ་རེད་མ་གཏོགས་པ་གི་ལྟ་བ་དེ་ནི་རྟོགས་ཚུལ་གྱི་རྒྱུ་མཚན་གྱིས་དབུ་མ་པ་འགྲོ་ལེ་མ་རེད་ཟེར་མི་འདྲ་ཅིག་དེ་ནས་བཤད་འདུག་ཙམ་གྱིས་རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར། ད་དངོས་པོ་ཐམས་ཅད་ལ་གཟུགས་ཅན་ཡིན་མིན་གཉིས་སུ་ཁ་ཚོན་བཅད་ན། གཟུགས་ཅན་ཡིན་ལ་ཤར་ལ་སོགས་པའི་ཚོགས་ཀྱི་ཆ། དེ་ནས་ད་གཟུགས་ཅན་ཡིན་ན་ཤར་ལ་སོགས་པའི་ཚོགས་ཀྱི་ཆ་མེད། དེ་ནས་ད་གཟུགས་ཅན་མ་ཡིན་པའི་རྣམ་པར་ཤེས་པ་ལྟ་བུ་ལ་ཡང་སྐད་ཅིག་སྔ་ཕྱི། དེ་ནས་ཆ་བཅས་འགོག་ནས་ཆ་མེད་དུ་སྒྲུབ་པ་གཞུང་གཞན་ནས་བཤད་པ་ལྟར་ཟེར། མ་རིག་གི་ཆ་མེད་འགོག་ནས་ཆ་བཅས་དུ་སྒྲུབ་པ་གཞུང་གཞན་ནས་དེ་ནས་བཤད་པ་ལྟར་དུ་ཟེར་ནས། དེ་ནས་ད་ལྟ་དངོས་པོ་ལ་ཆ་ཅན་གྱི་ཁྱབ་པ་སྒྲུབ། དེ་ནས་ཆ་དང་ཆ་ཅན་ངོ་བོ་གཅིག་པ། ངོ་བོ་ཐ་དད་ཡིན་ན་འབྲེལ་མེད་དུ་འགྱུར་བས་ཆ་དང་ཆ་ཅན་ངོ་བོ་གཅིག་པ་ཉིད་དུ་སྒྲུབ། དེ་འདྲ་བ་དེ། དེ་ནས་ད་ཆ་དང་ཆ་ཅན་ངོ་བོ་གཅིག་པ་ཉིད་དུ་སྒྲུབ་ཚར་དུས། དེ་ནས་དེ་སྣང་ཚུལ་ལ་ནི། ཡིན་ཚུལ་ལ་དེ་ནས་ངོ་བོ་གཅིག་པ་ཡིན་ཀྱང་སྣང་ཚུལ་ལ་ནི་ཐ་དད་དུ་སྣང་བ་སྙམ་དུ་མེད་པས། དེ་ལྟར་ན་དེ་སྣང་བ་དང་དེས་སྟོང་པ་གཉིས་ཚོགས་སུ་གཏན་ལ་ཕབ་ཅེས་པ་ལྟ་བུ་ད་རང་རྒྱུད་པ་རྣམས་ཀྱིས་དོན་འདི་ཟེར་ནས་བཤད་འདི། དེའི་ཐད་དེ་ལ་གཅིག་དུ་བྲལ་གྱི་ཕྱོགས་ཆོས་སྒྲུབ་པའི་གི་ཚེ་ན། དེ་ནས་དུ་མ་དང་བཅས་པ་སྣང་བའི་རྟགས་ཀྱིས་གཅིག་ཏུ་བདེན་པ་འགོག་གཅིག་ཏུ་དེ་ནས་གཅིག་མེད་པའི་རྒྱུ་མཚན་གྱིས། དེ་ནས་ཆ་ཙིག་གཅིག་ཁེགས་པས་དུ་མ་ཁེགས་པ་ཙམ་ཞིག་གསུངས་ཀྱི། དེ་ནས་འདི་བདེན་མེད་འགོག་པའི་རིགས་པས་ཆ་དང་ཆ་ཅན་ངོ་བོ་གཅིག་ཏུ་སྒྲུབ་པ་རང་རྒྱུད་པའི་གཞུང་ཁུངས་ཐུབ་གང་ལ་ཡང་མི་སྣང་བས། དེ་ནས་རྒྱ་གར་པཎ་ཆེན་ལ་སྐུར་བ་འདེབས་པ་རེད་ཟེར་བཤད་ནས་ཀྱི་ད་དེ་རིང་ས་རེད་ལ། དེ་ནས་ཀུན་རྫོབ་གཅིག་པུ་མ་བརྟགས་ཉམས་དགའ་བ་ཉིད་དུ་གསུངས་ཀྱི། རང་གི་མཚན་ཉིད་ཀྱིས་གྲུབ་པ་གསུངས་པ་མེད་པ་སོགས་ཀྱི་རྣམ་གཞག་རྒྱས་པ་གཞན་དུ་འཆད་པར་འདོད་ཀྱི་འདོད་པས་འདི་ནི་མ་སྤྲོས་སོ་གསུངས། ད་ནི་ཀུན་རྫོབ་ཀྱི་རྣམ་གཞག་ལ་བརྗོད་པར་བྱ་སྟེ། དེ་ལ་ཀུན་རྫོབ་ཐམས་ཅད་ནི། འདི་ནི་ལྷས་བྱིན་ནོ། འདི་ནི་ལྷས་བྱིན་གྱི་མིག་གོ་ཞེས་སོགས་མིང་གི་ཐ་སྙད་བཏགས་པ་ཐམས་ཅད། མིང་གི་ཐ་སྙད་དེའི་དབང་གིས་ཡོད་པ་བཞག་པ་མ་གཏོགས་པ་འཇོག་རྫས་གཞན་མེད་ཅེས། མིང་བཏགས་པ་ཙམ་རེད། ད་མིང་གིས་བཏགས་པ་མ་གཏོགས་འཇོག་རྫས་གཞན་མེད་ཅེས། ཞེས་པ་དེ་ཀུན་རྫོབ་ཐ་སྙད་ཀྱི་དབང་གིས་བཞག་པའི་དོན་གཏན་མིན་ཏེ་གསུངས་རེད། ད་མིང་རྐྱང་པ་ཙམ་གྱིས་བཞག་ལས་འདྲ་ཅིག་བཤད་འདུག་ལེ་རེད་དེ། ད་འདི་ན་ལ། འདི་གི་དོན་དག་ལ་དེ་ནས་400་པ་དེ་ནས་གི་ལུང་དེ་དེ་ནས་ད་ལྟ་རྗེ་གིས་འདྲེན་འདུག་དེ་དེ་སོགས་འདྲེན་ཡོང་དུས་ས་ལ། སྒྲ་རྟོག་ཐམས་ཅད་ཀྱི་སྒྲ་རྟོག་གིས་དེ་ནས་བཏགས་པའི་སྒོ་ནས་བཞག་ཟེར་མི་ཅིག་བཞག་བཤད་ཀྱི་བཤད་ཡོད་རེད་དེ། ད་འདི་ན་ལ་མིང་གི་དབང་གིས་བཞག་པ་མ་གཏོགས་འཇོག་རྫས་གཞན་མེད་འདི་ག་གསུངས་ཡོད་ལེ། ཆོས་ཡང་དག་པར་སྡུད་པའི་མདོ་ལས། རིགས་ཀྱི་བུ་འཇིག་རྟེན་གནས་པ་ནི་སྐྱེ་བ་དང་འགག་པ་ལ་མངོན་པར་ཞེན་པ་ཡིན་པས་དེ་ལ། དེ་བཞིན་གཤེགས་པ་ཐུགས་རྗེ་ཆེན་པོ་ཅན་གྱིས་འཇིག་རྟེན་སྐྲག་པའི་གནས་ཡོངས་སུ་སྤོང་བའི་ཕྱིར་ཐ་སྙད་ཀྱི་དབང་གིས་སྐྱེའོ་བཞག་འགག་གོ་ཞེས་གསུངས་ཀྱི། རིགས་ཀྱི་བུ་འདི་ལས་ཆོས་འགའ་ཡང་སྐྱེ་བ་ནི་མེད་དོ་ཞེས་གསུངས་ཤིང་། དེ་ཐ་སྙད་ཀྱི་དབང་གིས་སྐྱེ། ཐ་སྙད་ཀྱི་དབང་གིས་འགག་དེ་ནས་དོན་འགྲུབ་འདྲ་ཅིག་གསུངས་ལེ་རེད། བདེན་གཉིས་རང་འགྲེལ་དུ་མདོ་དྲངས་པ་ལས་ཀྱང་དེ་ལ་ཀུན་རྫོབ་ཀྱི་བདེན་པ་གང་ཞེ་ན། ཇི་སྙེད་འཇིག་རྟེན་གྱི་ཐ་སྙད་བཏགས་པ་དང་ཡི་གེ་དང་སྐད་དང་བརྡ་བཏགས་པ་དག་གོ་ཞེས་དང་། སྟོང་ཉིད་70་པ་ལ་གནས་པའང་སྐྱེ་འཇིག་ཡོད་མེད་དང་དམན་པའང་སྙམ་དུ་འཇིག་རྟེན་སྙམ་དུ་ཁྱད་པར་ཅན་སངས་རྒྱས་འཇིག་རྟེན་སྙིང་དབང་གིས་གསུང་གི་ཡང་དག་དབང་གིས་མིན་ཞེས། ད་ལྟའི་ཀུན་རྫོབ་ཐ་སྙད་འཇོག་རྫས་རེད་དེ་ཡོད་རེད། དམན་པ་གནས་པའང་སྐྱེ་འཇིག་ཡོད་མེད་དང་ཞེས་གནས་པ་སྐྱེ་བ་འཇིག་པ་ཡོད་པ་མེད་པ། དེ་སོགས་འཇིག་རྟེན་ཐ་སྙད་འཇོག་རྫས་རེད། དམན་པའང་སྙམ་དུ་ཁྱད་པར་ཅན། དམན་པ་མཉམ་པ་ཁྱད་པར་ཅན། མཆོག་དམན་གྱི་ཁྱད་པར། དེ་ཐམས་ཅད་ཀྱི་སངས་རྒྱས་འཇིག་རྟེན་ཐ་སྙད་ཀྱི་དབང་གིས་དེ་ནི་གསུངས་ཀྱི། དོན་དག་གནས་ལུགས་ཀྱི་དབང་གིས་གསུངས་པ་མ་ཡིན་ནོ་ཞེས། ཀུན་རྫོབ་ཐ་སྙད་ཀྱི་དབང་གིས་བཞག་པ་གསུངས་པའི་དོན་ལ་བདེན་གཉིས་རང་འགྲེལ་ལས། འཇིག་རྟེན་གྱི་ཐ་སྙད་གདགས་པ་ནི་འཇིག་རྟེན་གྱི་འཇུག་པ་སྟེ། ཤེས་པ་དང་ཤེས་བྱའི་མཚན་ཉིད་ཡིན་གྱི། བརྗོད་པར་ཟད་པའི་མཚན་ཉིད་ཅན་ནི་མ་ཡིན་ཏེ། མཚན་ཉིད་ནི་མ་ཡིན་ཏེ་ཞེས། ད་ཤེས་པ་དང་ཤེས་བྱ་དེ་ལྟ་བུའི་གི་རྣམ་གཞག་ཅིག་རེད་དུ་ཡོད་རེད་གསུངས་ནས། ད་འཇིག་རྟེན་ཐ་སྙད་ཀྱི་དབང་གིས་བཞག་ཟེར་འདོད་ཀྱི་དེ་ཤེས་པ་ཟད་པ་ཤེས་པ་ཟ་བ། དེ་དེ་ལྟ་བུའི་གི་སྒོ་ནས་ཐ་སྙད་དབང་གིས་བཞག་མ་གཏོགས་པ་གི་ཐ་སྙད་ཀྱི་དབང་ཙམ་གྱིས་དེ་ནས་བཞག་པ་མ་ཡིན་ཏེ། བརྗོད་པར་ཟད་པའི་མཚན་ཉིད་ཙམ་ནི་མ་ཡིན་ཏེ། དེ་ནི་འོག་ནས་བརྗོད་པའི་ཕྱིར་རོ་ཞེས། དང་པོ་འཇོག་དེ་ནི་བརྗོད་པའི་ཕྱིར་རོ་ཞེས། འཇིག་རྟེན་པའི་བློ་ལ་སྣང་བའི་དབང་གིས་བཞག་ཡོད་མེད་ཐམས་ཅད་འཇིག་རྟེན་པའི་བློ་ལ་སྣང་བའི་དབང་གིས་བཞག་གསུངས་པ་རེད། སྣང་བས་ནི། དེ་ལ་བརྟེན་ནས་དེ་ནས་མིང་གི་ཐ་སྙད་བཞག་པ། དང་པོ་འཇིག་རྟེན་པའི་བློ་ལ་སྣང་། དེ་ནས་དེ་ལ་ཡོད་མེད་ལ་སོགས་པའི་ཐ་སྙད་ཟེར། དེ་འདྲ་དེ་དེ་ནི་འཇིག་རྟེན་ཐ་སྙད་དབང་གིས་བཞག་གསུངས་པ་རེད་ལ། དེ་ཟེར་ཡོང་དུས་ས་ལ་བློ་ཡི་ཐ་སྙད་སྒྲ་ཡི་ཐ་སྙད་ཟེར་བའི་གཉིས་ཡོད་རེད་ལ། འདི་ན་ལ་དེ་ཟེར་ཡོང་དུས་དེ་གཉིས་ཀ་གི་དེ་ནི་འཇོག་པའི་དོན་ཡིན་གསུངས་ལ་འདི་ལ། མིང་གི་ཐ་སྙད་བཞག་པ་སོགས་ཐམས་ཅད་ཀྱི་ཐ་སྙད་ཀྱི་དབང་གིས་བཞག་པའི་དོན་དུ་གསུངས་སོང་ལ། དེ་ཐམས་ཅད་འཇིག་རྟེན་ཐ་སྙད་ཀྱི་དབང་གིས་བཞག་པའི་དོན་དུ་གསུངས་པ་ཡིན་གྱི། མིང་གི་ཐ་སྙད་ཁོ་ན་ལ་འདོད་པ་བཀག་པའི།